Welcome back to my channel. ཨ་ནི་ད་རིང་ག་ཅིའི་བརྙན་ཐུང་འདི་ག་རེ་སྐོར་དོན་ཡིན་ལབ་ན་གཞས་དང་འབྲེལ་བ་ཡོད་ཡིན། ཨ་ནི་དེ་ཡང་གོང་ས་མཆོག་ལ་ཕུལ་བཞག་རྒྱུ་གི་བསྟོད་གླུ་ར། སྤྱིར་བཏང་གི་གོང་ས་མཆོག་ལ་ཕུལ་བཞག་རྒྱུ་བསྟོད་གླུ་དཔེ་མི་སྲིད་མང་པོ་བཏང་གནང་ཡོད་རེད། ང་ཚོ་བོད་པ་གཞས་པ་གཞས་མ་མང་པོ་གིས་བཏང་ཡོད་ར། ཨ་ནི་ད་རིང་ག་ཅིའི་བརྙན་ཐུང་ནང་ལོགས་ལ་ཨ་ནི་གོང་ས་མཆོག་ལ་བསྟོད་གླུ་ཁ་ཤས་ཤིག་ཌེ་ཌི་ཀེཊ་བྱས་ཡིན། ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཨ་ནི་གོང་ས་མཆོག་དགུང་གྲངས་85་ལ་ཕེབས་པའི་འཁྲུངས་སྐར་གྱི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རིང་ངས་འདི་གཞས་དེ་གཞས་ཅིག་མར་འབུལ་ལམ་ཞུ་ཡ་ཡིན། གོང་ས་མཆོག་ལ་བསྟོད་གླུ་དཔེ་མི་སྲིད་མང་པོ་ཡོད་རེད། འདི་ནང་ནས་ཨ་ནི་ང་རང་གི་ད་ལྟ་གཞས་མ་བསྟན་འཛིན་ཀུན་གསལ་གྱིས་བཏང་བའི་ཨ་ནི་ང་ཡི་རྩ་བའི་བླ་མ་ཞེས་པ་དེ་ཨ་ནི་ང་རང་གིས་མར་འབུལ་ལམ་ཞུས་ན་བསམ་སོང་། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། འཛམ་གླིང་ས་ཡི་ཡང་རྒྱལ་གྱི། ཁ་བ་ཅན་གྱི་ཡུལ་ལྗོངས་ཀྱི། མདོ་སྨད་སྟག་རྩེ་ལུང་པ་ན། ཁྱེད་འཁྲུངས་པའི་ལོ་རྒྱུས་ཡོད། ང་ཡི་རྩ་བའི་བླ་མ། སྐུ་ཚེ་ཞབས་པད་བརྟན་གྱུར་ཅིག་སྐུ་ཚེ་ཞབས་པད་བརྟན་གྱུར་ཅིག་ཐུགས་རྗེ་གནང་། ལྷན་རྒྱས་སྐུ་ཁམས་བཟང་། ང་སྐལ་བཟང་སྒྲོལ་མ་ཡིན། ད་རིང་གངས་ཅན་ལྷ་གཅིག་ཕྱག་ན་པདྨོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་85་ཕེབས་པའི་ཨ་ནི་སྐུའི་འཁྲུངས་སྐར་གྱི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་གི་ཨ་ནི་སྐྱབས་མགོན་རིན་པོ་ཆེའི་བསྟོད་གླུ་དགའ་ཤོས་དེ་ཨ་ནི་མཇལ་བ་ཙམ་གྱིས་སེམས་ནས་དད་པ་སྐྱེ་ལ་ཨ་ནི་རིག་གྲོལ་ཕུན་ཚོགས་ཀྱིས་བཏང་གནང་བའི་ཨ་ནི་བསྟོད་དབྱངས་འདི་ཡིན། ང་རང་གིས་ཨ་ནི་ཚིག་ཁ་ཤས་ཤིག་བཏང་གི་ཡིན། ཨ་ནི་ལྷན་རྒྱས་གསན་གཟིགས་ཡོང་བ་ཞུ། མཇལ་བ་ཙམ་གྱིས་སེམས་ནས་དད་པ་སྐྱེ། བསམ་པ་ཙམ་གྱིས་སེམས་ཀྱི་སྡུག་བསྔལ་སེལ། འདི་ཕྱི་གཉིས་ཀྱི་སྐྱབས་དང་མགོན་པོ་ཡིན། རྩ་བའི་བླ་མ་སེམས་ཀྱི་གཞི་རྩ་ཡིན། སེམས་ཅན་རྣམས་ཀྱི་དྲིན་ཅན་ཕ་མ་ཡིན། ང་ཡི་སེམས་ཀྱི་རྩ་བའི་བླ་མ་ཡིན། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ལ། ཁྱེད་ཀྱི་དྲིན་ལན་ནམ་ཡང་བརྗེད་ཐབས་མེད། ཐུགས་རྗེ་གནང་། ཚང་མ་ལོ་ལ་ཡ་སྐུ་ཡི་འཁྲུངས་སྐར་ཉིན་མོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ངོས་ནས་ཡ་གཞས་ཤིག་མར་འབུལ་ལམ་ཞུ་གི་ཡིན། ཚང་མ་ལོ་མཉེས་པོ་ཡོང་རེ་བ་ཡོད། གངས་ཅན་བོད་ཀྱི་ལྷ་སྐལ། འཛམ་གླིང་ཞི་བདེའི་དེད་དཔོན། ཐུགས་ལ་བྱམས་དང་སྙིང་རྗེ། སྐྱབས་མགོན་ཡིད་བཞིན་ནོར་བུ། དགུང་ལོ་85་ཕེབས་པའི་དགའ་བསུ་ཡང་ངས་ཕུལ་ལོ། དགུང་ལོ་85་ཕེབས་པའི་དགའ་བསུ་ཡང་ངས་ཕུལ་ལོ། ཐུགས་རྗེ་གནང་། ད་མཐའ་མ་དེ་ལ་ང་རང་གོང་ས་མཆོག་ལ་ཕུལ་བཞག་རྒྱུ་གི་བསྟོད་གླུ་ནང་ནས་ཁ་ཤས་ཅིག་བཏང་ཡ་ཡིན། བཏང་ཡ་ཅི་ཞེས་གོང་ས་མཆོག་ལ་ཕུལ་བཞག་རྒྱུ་གི་བསྟོད་གླུ་ནང་ནས་ཁ་ཤས་དེ་ག་རེ་ཆགས་ཡོད་འདུག་ལབ་ན། རྩ་བའི་བླ་མ། ཨ་ནི་བསྟན་འཛིན་སྒྲོལ་མ་དང་བུ་ཆུང་གིས་བཏང་བཞག་རྒྱུ་ཞིག་རེད་ཤག་ཨ་ནི་ཚང་མ་ལོ་མཉེས་པོ་ཡོང་བ་རེ་བ་ཡོད། ང་ཡི་རྩ་བའི་བླ་མ། འདི་ཕྱི་གཉིས་ཀྱི་སྐྱབས་གནས། སྐྱབས་མགོན་ཏཱ་ལའི་བླ་མ། ཞི་བདེའི་དེད་དཔོན་ཁྱེད་ཡིན། རྗེ་བཀའ་དྲིན། མ་ཡི་བུ་ལ་བརྩེ་ལྟར། བྱམས་དང་བརྩེ་བས་སྐྱོངས་སོང་། འཇིག་རྟེན་ཡུལ་གྲུ་ཁག་ལ་ཕན་བདེ་ཐལ་མོ་སྦྱར་ནས། མགོན་མེད་སེམས་ཅན་ཀུན་གྱི་འཇིག་རྟེན་མུན་པ་སེལ་སོང་། ཁྱེད་ནི་འཛམ་གླིང་གཙུག་རྒྱན། བྱམས་དང་བརྩེ་བའི་བདག་ཉིད། མཛད་འཕྲིན་ཡར་ངོའི་ཟླ་ལྟར། ཕན་བདེ་སྐུ་ཚེ་རིང་ཤོག་ང་ཡི་རྩ་བའི་བླ་མ། ཐུགས་རྗེ་གནང་། ཚང་མར་མཉེས་པོ་ཡོང་བ་རེ་བ་ཡོད། ཨ་ནི། བསྐྱར་དུ་མཇལ་བའི་སྨོན་ལམ་ཡོད། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་ལའིཀ་ཤེར་ཀོ་མེན་ཊི། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་།